ཨོ་ད་བོད་ལ་ངོ་སྤྲོད་གྲུབ་པའི་ལས་རིམ་གཟིགས་མཁན་གྱི་ཤ་ཁྲག་གཅིག་པའི་གངས་ཅན་པ་ཚང་མ་ལ་ཞོགས་པ་བདེ་ལེགས། ད་མདང་དགོང་ཁ་སང་ངས་བརྙན་དེའི་ནང་ལོགས་ལ། སྤེན་པ་ཚེ་རིང་ལགས་ཀྱི་སྐད་ཆ་དང་རྩ་དོན་ཕམ་ཚོང་བྱ་རྒྱུའི་ཉེན་ཁ་ལ་གི་བཀའ་མོལ་ཅིག་ཞུས་ཡོད་རེད། ད་དེའི་བཀའ་མོལ་དེ་ཁ་སང་ཉི་མ་ཁ་ཤས་ཅིག་གི་སྔོན་ལ་ར་ཤི་ཡ་གི་གསར་ཁང་སི་པུ་ཊི་ནིག་གི་ཐོག་ལ་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་གྱི་སྐོར་ལ་གྲོས་མོལ་བྱེད་ཡ་ལ་རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་ངེས་པར་དུ་གདན་འདྲེན་ཞུ་དགོས་ཀྱི་རེད་ལབ་ཡ་གི་ཐལ་ཆ་ཆེ་བའི་བཀའ་མོལ་ཅིག་ཐོན་པ་དེ་ལ་སོ་སོས་རྩད་གཅོད་བྱས་པའི་ཐོག་ནས་ཞིབ་འཇུག་བྱས་པའི་ཐོག་ནས་སྐད་ཆ་དེ་དངོས་གནས་ཚུལ་གསར་ཁང་དེའི་ཐོག་ལ་ཡོད་པ་དང་། ཨ་ནི་སྐད་ཆ་དེ་བོད་པའི་རྩ་དོན་གྱི་ད་བདག་དབང་ལ་གནོད་གཞི་ཅན་ཅིག་ཆགས་ཀྱི་ཡོད་པའི་ཆ་ནས་ངས་ཨ་ནི་བཀའ་མོལ་དེ་ལ་དགག་པ་དང་དཔྱད་གླེང་ཅིག་ཞུས་ཡོད་རེད། ད་དེ་དང་འབྲེལ་བའི་ཐོག་ནས་དེ་རིང་ཡང་བསྐྱར་བཀའ་མོལ་ཅིག་ཞུ་དགོས་ཡ་ཆགས་སོང་། ག་རེ་བྱས་ལབ་ན། ད་ནངས་ཞོགས་ཀས་ང་ཡར་ལངས་པའི་སྐབས་ལ་ང་རང་གི་ངོ་དེབ་ཀྱི་ཡིག་སྒམ་གྱི་ནང་ལོགས་ལ་ང་རང་གི་སྔོན་མ་མཐོ་སློབ་གཅིག་པ་དང་། ཨ་ནི་སོ་སོའི་ནམ་ཞག་རྒྱུན་དུ་ནས་ཅིག་རེ་བ་ཡིད་ཆེས་ཞུ་བསྡད་ས། ཤེས་ཡོན་གྱི་དེ་འདྲ་གི་ངའི་ངོ་དེབ་ཡིག་སྒམ་ནང་ལ་ལན་བཞག་བྱས་ནས། ཨ་ནི་སྤེན་པ་ཚེ་རིང་ལགས་ཀྱིས་གསར་ཁང་དེ་ལ་སྐད་ཆ་བཤད་རྒྱུ་དེ་ཚོ་ཁ་སང་སྔོན་མ་ཡིན་ན་བོད་གཞུང་གི་tibet.net་གི་ད་ངོ་དེབ་དང་གཞུང་འབྲེལ་དྲ་རྒྱ་ཁག་ལ་ལྟ་ཡ་འདུག་ད་ད་ནངས་དེ་ཚོ་ཚང་མ་ཨ་ནི་ནག་བསུབ་བཏང་ནས་བསུབ་ཚར་བཞག་གསུང་གི་འདུག་དེ་ག་ནང་བཞིན་ད་ཁ་སང་ནོར་ཝེ་རླུང་འཕྲིན་གྱི་འདྲ་བོ་ཆ་བཞག་ན་གནས་ཚུལ་དེ་དང་པོ་བཀོད་བཞག་ནོར་ཝེ་རླུང་འཕྲིན་ཁང་གི་དྲ་རྒྱ་གི་ཐོག་ལ་ཡིག་ཐོག་ལ་དཔེ་གསལ་པོ་ཞེ་པོ་ཅིག་བཀོད་བཞག་ཡིན་ན་ལ་རྗེས་ལ་ནོར་ཝེ་རླུང་འཕྲིན་ཁང་གིས་ཡང་བཀོད་རྒྱུ་དེ་ནག་བསུབ་བཏང་ཡོད་རེད། ཨ་ནི་ད་དེ་ནག་བསུབ་བཏང་བ་མ་ཟད་དེ་རིང་ཡང་བསྐྱར་ནོར་ཝེ་རླུང་འཕྲིན་ཁང་གིས་སྤེན་པ་ཚེ་རིང་ལགས་ལ་བཅར་འདྲི་གསར་བ་ཅིག་བྱས་པའི་ནང་ལོགས་ལ་ཨ་ནི་སྤེན་པ་ཚེ་རིང་ལགས་ཀྱིས་སྐད་ཆ་དེ་འདྲ་ཅིག་བཤད་མེད་པ་གསར་ཁང་དེ་གི་སྐད་ཆ་དེ་རྫུན་མ་བཀོད་བཞག་ལབ་བྱས་ནས་སྐད་ཆ་ཅིག་བཤད་བཞག་དེ་འདྲ་བྱེད་དུས་ཙམ་པ་ལ་ད་ངས་དེ་རིང་ཡང་བསྐྱར་བརྙན་ཅིག་བཟོ་དགོས་ཡ་གི་གནས་སྟངས་འདྲ་བོ་ཅིག་ཆགས་སོང་། བརྙན་དེ་གནད་དོན་ཁ་ཤས་ཅིག་ཐོག་ལ་བཀའ་མོལ་ཞུ་ཡ་ཡིན། ད་དང་པོ་དེ། ཨ་ནི། ར་ཤི་ཡ་གི་གསར་ཁང་སི་པུ་ཊི་ནིག་ལབ་ཡ་དེ་གི་ཐོག་ལ། ད་ཁ་སང་བཀའ་མོལ་གནང་བ་དེ། ཨ་ནི། གསར་ཁང་དེ་གི་བཀོད་པ་ཙམ་དུ་མ་ཟད། ཨ་ནི་གནད་དོན་དེ་བོད་གཞུང་གི་tibet.net་དེ་ནི་ངོ་དེབ་དེ་ཚོ་སྒང་ལ་བཀོད་ཡོད་རེད། དེ་ག་ནང་བཞིན་ནོར་ཝེ་རླུང་འཕྲིན་གྱི་ཐོག་ལ་བཀོད་ཡོད་རེད། ད་ལྟའི་ཆ་ལ་གནས་ཚུལ་དེ་ཚོ་བོད་གཞུང་གི་དྲ་རྒྱ་ཁག་དང་ནོར་ཝེ་རླུང་འཕྲིན་ཚང་མ་ནས་བསུབ་ཚར་ཡོད་རེད། དེ་ག་ནང་བཞིན་ད་VOA་ཨ་རིའི་བོད་སྐད་རླུང་འཕྲིན་ཁང་གི་དྲ་རྒྱ་གི་ཐོག་ལ་བཀོད་ཡོད་རེད། གནས་ཚུལ་དེ་བཀོད་པ་མ་ཟད་དེ་ད་ལྟ་ཡང་ལྟ་ཡ་འདུག་དེ་བྱེད་དུས་གནས་ཚུལ་དེ་དང་པོ་བྱུང་ཡོད་པ་དེ་ད་གསར་ཁང་སི་པུ་ཊི་ནིག་གཅིག་པུ་མ་ཡིན་པ་བོད་པ་གི་ད་གསར་ཁང་དེ་ཚོ་གི་ཐོག་ལ་ཡང་མཐོང་ཡོད་རེད། དེ་རིམ་པ་གཅིག་རེད། ད་དེ་རིང་སྤེན་པ་ཚེ་རིང་ལགས་ཀྱིས་ནོར་ཝེ་རླུང་འཕྲིན་གྱི་ཐོག་ལ་ཨ་ནི་བཀའ་འདྲི་ཞུ་བའི་སྐབས་ལ་སྐད་ཆ་གསར་བ་ཅིག་ག་རེ་གསུངས་ཡོད་ཟེར་ན་སྐད་ཆ་དེ་འདྲ་ཅིག་བཤད་མེད། སྐད་ཆ་དེ་གསར་ཁང་དེ་གི་བཀོད་པ་དེ་བདེན་པ་མ་རེད། ང་ད་དེ་འདྲ་གསུངས་ཡོད་རེད། ད་དངོས་གནས་ཀྱི་དེ་རིང་སྤེན་པ་ཚེ་རིང་ལགས་ཀྱིས་ནོར་ཝེ་རླུང་འཕྲིན་ཁང་གི་བཀའ་འདྲི་གསར་བ་དེའི་ནང་ལོགས་ལ་གསུངས་པ་ནང་བཞིན། སྤེན་པ་ཚེ་རིང་ལགས་ཀྱིས་སྐད་ཆ་དེ་འདྲ་ཅིག་བཤད་མེད་པ་གསར་ཁང་དེ་གི་རྫུན་མ་བཀོད་པ་ཅིག་ཡིན་ན་ད་དེ་ང་ཚོ་ལ་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ག་རེ་བྱས་ལབ་ན། ཁ་སང་གོང་ལ་སྤེན་པ་ཚེ་རིང་ལགས་ཀྱིས་ཡང་སྲིད་ངོས་འཛིན་གྱི་སྐོར་ལ་གྲོས་མོལ་བྱེད་ཡ་ལ་རྒྱལ་བ་རིན་པོ་ཆེ་རྒྱ་ནག་གདན་འདྲེན་ཞུ་དགོས་ལབ་ཡ་གི་སྐད་ཆ་དེ་ང་ཚོ་གི་རྩ་དོན་འཐབ་རྩོད་ལ་མ་དགོས་ཡ་ཅིག་ལོ་རྒྱུས་ཀྱི་བདག་དབང་སྲུང་སྐྱོབ་ལ་མ་དགོས་ཡ་ཅིག་འདུག་སྐད་ཆ་དེ་ང་ཚོ་ལ་མ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་གལ་སྲིད་སྤེན་པ་ཚེ་རིང་ལགས་ཀྱིས་གསུངས་མེད་པ་ཡིན་ན་ང་ཚོ་ལ་དགོས་ཡ་ཅིག་དང་། ཨ་ནི་དེ་གསུངས་མེད་པ་གི་ད་སྨོན་ལམ་རྒྱག་གི་ཡོད། ཡིན་ན་ལས་རེ་བ་ཞེ་དྲག་མེད། ག་རེ་བྱས་ནས་རེ་བ་མེད་ལབ་ན་གལ་སྲིད་སྐད་ཆ་དེ་འདྲ་ཅིག་གསུངས་མེད་པ་ཡིན་ན། ཨ་ནི་དང་པོ་བོད་གཞུང་གི་དྲ་རྒྱ་གི་སྒང་ལ་གསར་ཁང་དེ་གི་ཐོག་ལ་བཅར་འདྲི་བྱེད་ཕྱོགས་ཀྱི་གནས་ཚུལ་དེ་ཚོ་ཆ་ཚང་དྲ་ཐག་དང་བཅས་པ་ག་རེ་བྱས་ནས་བཀོད་ཀྱི་ཡོད་རེད། ད་ལྟ་སྤྱི་ཚོགས་ནང་ལོགས་ལ་དེའི་སྐོར་ལ་སྐྱོན་བརྗོད་བྱུང་བ་དང་གླེང་སློང་བྱུང་བ་དང་ག་རེ་བྱས་ནས་བསུབ་ཀྱི་ཡོད་རེད། དྲ་ཐག་དེ་ཚོ། བོད་གཞུང་གི་དྲ་རྒྱ་ཙམ་མ་ཡིན་པར་ནོར་ཝེ་རླུང་འཕྲིན་གྱིས་ག་རེ་བྱས་ནས་བསུབ་ཀྱི་ཡོད་རེད། ནོར་ཝེ་རླུང་འཕྲིན་གྱིས་ཡང་བསྐྱར་ག་རེ་བྱས་ནས་ལས་རིམ་ཅིག་སྒྲིག་བྱས་ནས་ཡང་དེའི་སྐོར་ལ་བཅར་འདྲི་ཞུ་གི་ཡོད་རེད། གནད་དོན་དེ་ཚོ་ལ་ལྟ་ཡོང་བའི་སྐབས་ལ་ཨ་ནི་སྐད་ཆ་དེ་འདྲ་ཅིག་ལབ་མེད། གསར་ཁང་གི་རྫུན་མ་བཀོད་རེད་ལབ་ཡ་དེ་ཡིད་ཆེས་བྱེད་ཡ་གི་གནད་དོན་ཞེ་དྲག་མེད་པ་ཅིག་མཐོང་བསྡད་ཀྱི་འདུག་སོ་སོ་འདྲ་བོ་ཅིག་ཡིན་ན། དེ་རིམ་པ་གཅིག་རེད། རིམ་པ་གཞན་དག་དེ་གལ་སྲིད། གསར་ཁང་དེ་གི་ཐོག་ལ་བཀོད་པ་ནང་བཞིན་གྱི་འདེམས་ཐོན་སྲིད་སྐྱོང་མཆོག་གིས་གསུངས་མེད་པ་ཡིན་ན། ད་ལྟ་མི་མང་གིས་སྐྱོན་བརྗོད་བྱེད་ཀྱི་བར་དུ་ག་རེ་བྱས་ནས་ནི་དེ་འདྲའི་ ངས་ཤེས་མེད་ཟེར་གསུང་གི་ཡོད་མ་རེད། ད་ལྟ་གཞི་ནས་མི་མང་གི་ད་སྤྱི་ཚོགས་ཀྱི་དྲ་ལམ་ཁག་ལ་སྐྱོན་བརྗོད་ཡོང་དུས་ཨ་ནི་གཞི་ནས་ངས་སྐད་ཆ་དེ་ཤེས་མེད་ལབ་བྱས་ནས་ནོར་ཝེ་རླུང་འཕྲིན་ཁང་ལ་ཡང་བསྐྱར་ལས་རིམ་གསར་པ་ཅིག་ག་རེ་བྱས་ནས་བཟོ་དགོས་ཀྱི་ཡོད་རེད། དེ་ཚང་མ་དྲི་བ་ཆགས་བསྡད་ཀྱི་ཡོད་རེད། གལ་སྲིད་དེ་འདྲས་ཀྱི་གསུངས་མེད་པ་བྱས། གསར་ཁང་དེ་གའི་བཀོལ་སྤྱོད་ཀྱི་གནས་ཚུལ་དེ་མི་བདེན་པ་ཅིག་ཆགས་ཡོད་པ་ཡིན་ན། དེ་གཙང་མ་བཟོ་ཡ་དེ། ནོར་ཝེ་རླུང་འཕྲིན་གྱི་བཟོ་འདྲ་བོ་བོད་སྐད་ཀྱི་གསར་འགྱུར་ལས་རིམ་ཅིག་གི་ནང་ལོགས་ལ་གསལ་བཤད་བྱེད་བྱས་ནས་གཙང་མ་ཆགས་ཐུབ་ཡ་ཡོད་མ་རེད། ག་རེ་བྱས་ལབ་ན་སྤེན་པ་ཚེ་རིང་ལགས་ཀྱི་བཀའ་མོལ་དེ་འདྲས་ཀྱི་གསུང་བ་དེ་རྒྱལ་སྤྱིའི་གི་ཐོག་ལ་ཁྱབ་ཆེན་པོ་ཡོད་ཅོག་གི་གསར་ཁང་སི་པུ་ནིག་རྒྱལ་སྤྱིའི་གི་རྒྱལ་ས་ཆེ་ཁག་མང་པོ་ཅིག་ལ་ཡོད་ཅོག་སྐད་རིགས་མང་པོ་གི་ཐོག་ལ་ཡོད་ཅོག་གི་གསར་ཁང་ཅིག་གི་ཐོག་ལ་ཡོངས་གྲགས་ཆགས་ཟིན་པའི་གནས་སྟངས་ཆགས་ཡོད་རེད། དེ་འདྲ་ཡིན་དུས་ད་དེ་གཙང་མ་བཟོ་དགོས་ཀྱི་ཡོད་ན་གཙང་མ་བཟོ་ཡག་གི་བརྒྱུད་རིམ་གཉིས་ཡོད་རེད། བརྒྱུད་རིམ་དང་པོ་དེ་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ངས་སྐད་ཆ་དེ་འདྲ་ཅིག་བཤད་མེད། གསར་ཁང་དེ་གི་སི་པུ་ནིག་གི་སྐད་ཆ་བཀོལ་སྤྱོད་དེ་བདེན་པ་མ་རེད་ལབ་བྱས་ནས་ཡོངས་གྲགས་ཀྱི་ཐོག་ལ་འདེམས་ཐོན་སྲིད་སྐྱོང་མཆོག་གིས་སི་ཊེ་ཊི་མེན་ཊི་གནང་དགོས་ཀྱི་ཡོད་རེད། དེ་གཙང་མ་བཟོ་སྟངས་གཅིག་རེད། གཙང་མ་བཟོ་སྟངས་གཉིས་པ་དེ་གསར་ཁང་དེ་ག་རང་ལ་སི་པུ་ནིག་རང་གི་རྩོམ་སྒྲིག་པ་གི་ཐོག་ལ། རྩོམ་སྒྲིག་པ་དང་ཁ་རྩང་གི་གསར་འགོད་པ་ཁོ་རང་གི་མིང་ཐོག་ལ། གསར་ཁང་རང་གི་མིང་ཐོག་ལ་འདེམས་ཐོན་སྲིད་སྐྱོང་མཆོག་གི་མཚན་ཐོག་ནས་ཁྱེད་རང་ཚོ་གིས་ངའི་སྐད་ཆ་བཤད་རྒྱུ་དེ་ཇི་མ་ཇི་བཞིན་བཀོད་མི་འདུག་སྐད་ཆ་དེ་རྫུན་མ་བཟོས་བཞག་དེ་ལ་མོས་མཐུན་མེད་ལབ་བྱས་ནས་ཕྱག་བྲིས་གནང་ཆོག་གི་ཡོད་རེད། གནང་དགོས་ཀྱི་ཡོད་རེད། དེ་དེ་འདྲ་གནང་ཆོག་གི་ཡོད་པ་དེ་གསར་འགོད་རིག་པ་གི་ཐོག་ནས་དོ་བདག་གི་དབང་ཚད་ཅིག་ཆགས་བསྡད་ཡོད་རེད། དེ་འདྲ་བྱེད་དུས། དེ་གཉིས་དེ་ངེས་པར་དུ་གནང་དགོས་ཀྱི་རེད། ད་གནས་ཚུལ་དེ་གཙང་མ་བཟོ་དགོས་ཀྱི་ཡོད་ན། གལ་སྲིད་འདེམས་ཐོན་སྲིད་སྐྱོང་མཆོག་གིས་བཀའ་མོལ་དེ་འདྲ་ཅིག་གནང་མེད་པ། གསར་ཁང་དེ་གི་གནས་ཚུལ་བཀོལ་སྤྱོད་དེ་རྫུན་མ་ཆགས་ཡོད་པ་ཡིན་ན། ཨ་ནི་དེ་གཙང་མ་བཟོ་སྟངས་དེ་དང་པོ་དེ་རྒྱལ་སྤྱིའི་ཐོག་ལ་ཡོངས་གྲགས་ཀྱི་ཐོག་ནས་དབྱིན་ཇིའི་སྐད་ཀྱི་ཐོག་ནས། ཨ་ནི་དེ་བདེན་པ་མ་རེད་ལབ་ནས་སི་ཊེ་ཊི་མེན་ཊི་གནང་དགོས་ཡ། གཉིས་པ་དེ་གསར་ཁང་དེ་ག་རང་ལ་ཕྱག་བྲིས་གནང་བྱས་ནས། ཨ་ནི་དེ་ག་རེ་ལབ་དགོས་རེད། བདེན་པ་བཀོད་མི་འདུག་ལབ་བྱས་ནས་གསུང་དགོས་ཡ་དེ། ད་རྒྱལ་སྤྱིའི་ཐོག་ལ་ད་གནད་དོན་དེ་མཁྱེན་ཟིན་པའི་གནད་དོན་དེ་གཙང་མ་བཟོ་སྟངས་ད་དེ་གཉིས་མ་གཏོགས་ཡོད་མ་རེད། དེ་ངེས་པར་དུ་གནང་རོགས་གྱིས། གནང་དགོས་ཀྱི་རེད་ཞུ་གི་ཡོད། ག་རེ་བྱས་ལབ་ན། ཁ་རྩང་གོང་ལ་གསར་ཁང་དེ་གི་ཐོག་ལ་བཀོལ་སྤྱོད་ཀྱི་བཀའ་མོལ་དེ་ཚོ་ངའི་བརྙན་ནང་ལ་ཡོད་པ་ནང་བཞིན། དེ་བོད་པ་གི་ལོ་རྒྱུས་ཀྱི་བདག་དབང་ལ་གནོད་གཞི་ཆགས་ཡ། ད་ལྟ་བར་དུ་ཡང་སྲིད་ངོས་འཛིན་གྱི་ཐོག་ལ་བོད་དང་བོད་མི་མང་གི་རྩ་འཛིན་བྱེད་ཡ་གི་རྩ་འཛིན་དང་འགལ་ཟླ་ཆགས་ཡོད་པའི་ཆ་ནས། དེ་ངེས་པར་དུ་གཙང་མ་བཟོ་དགོས་ཀྱི་རེད། གཙང་མ་བཟོ་སྟངས་དེ་ཡང་ད་ལྟ་གོང་ལ་ཞུ་བ་ནང་བཞིན་དབྱིན་ཇིའི་སྐད་ཡིག་གི་བརྒྱུད་ལམ་གྱི་ཐོག་ནས་གནང་དགོས་ཀྱི་རེད་མ་གཏོགས། བོད་པ་ནང་ཁུལ་ལ་གཏོང་བསྡད་ཡ་གི་ནོར་ཝེ་རླུང་འཕྲིན་གྱི་བཟོ་འདྲ་བོ་བཅས་ཀྱི་ཐོག་ལ་གཙང་མ་བཟོ་ན་གཙང་མ་ཆགས་ཐུབ་ཡ་ཡོད་མ་རེད། དེ་གསལ་པོ་བྱས་ནས་ཞུ་གི་ཡོད། དེ་ག་ནང་བཞིན་ངས་འབོད་སྐུལ་གཅིག་ཞུ་ཡ་དེ་ག་རེ་ཡིན་ལབ་པ་ཡིན་ན། བོད་གཞུང་གི་དྲ་རྒྱ་tibet.net་གི་ཐོག་ལ་ཕྱག་ལས་གནང་མཁན་རྣམ་པ་ཚོ་གིས་གནད་དོན་དེ་གཙང་མ་བཟོ་ཡ་དེ་ཁྱེད་རང་ཚོ་བཀོད་ཚར་རྒྱུ་གི་གནས་ཚུལ་གྱི་ནག་སུབ་གཏོང་བྱས་ནས་གཙང་མ་བཟོ་ཐུབ་ཡ་ཡོད་མ་རེད། བཀོད་ཚར་རྒྱུ་གི་གནས་ཚུལ་དེ་རང་འཇགས་བཞག་པའི་ཐོག་ནས་ཁྱེད་རང་ཚོ་གིས་ག་རེ་གནང་དགོས་ཀྱི་ཡོད་རེད་ཟེར་ན། ཨ་ནི་ད་ལྟ་སྤེན་པ་ཚེ་རིང་ལགས་ཀྱིས་ད་ནོར་ཝེ་རླུང་འཕྲིན་ལ་གནང་རྒྱུ་གི་བཀའ་མོལ་དེ་ནང་བཞིན་གྱི་སྐད་ཆ་དེ་དབྱིན་ཇིའི་ཐོག་ལ། ཨ་ནི་གསར་ཁང་བོད་གཞུང་གི་tibet.net་ཐོག་ལ་དེ་སི་ཊེ་ཊི་མེན་ཊི་བཀོད་དགོས་ཀྱི་རེད། ཁྱེད་རང་ཚོ་གིས་འགན་འཁྱེར་བ་ཡིན་ན་འགན་འཁྱེར་སྟངས་དེ་དེ་རེད། ཨ་ནི་ལྷག་པར་དུ་ངས་བོད་གཞུང་གི་tibet.net་གསར་ཁང་ལ་ག་རེ་ཞུ་ཡ་ཡིན་ལབ་པ་ཡིན་ན། རྣམ་པ་ཚོ་གིས་མ་འོངས་པ་འདེམས་ཐོན་སྲིད་སྐྱོང་མཆོག་གིས་རྒྱལ་སྤྱིའི་གི་བརྒྱུད་ལམ་ཁག་ལ་བཅར་འདྲི་གནང་བའི་སྐབས་ལ། རྣམ་པ་ཚོ་གིས་ལས་བྱེད་མཉམ་དུ་བཅར་བྱས་ནས་སྒྲ་དང་བརྙན་ཕབ་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ག་རེ་བྱས་ནས་ལབ་ན། རྒྱ་ནག་གིས་དེ་འདྲ་གི་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་གྱི་མིང་འཁྱེར་བྱས་ནས། ཨ་ནི་ཅིག་གནས་ཚུལ་ལེན་ཡ་དང་གནས་ཚུལ་རྫུན་མ་བཟོ་ཡ་གི་ལས་རིམ་བཟོ་སྲིད་པ་དེ་100%་ནས་100%་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་ཚོ་ལ་ཅིག་མ་འོངས་པ་ཁོང་ཚོ་གིས་རྫུན་མ་བཟོས་པ་ཡིན་ན། རྫུན་མ་དེ་ལ་ཅིག་ག་རེ་ལབ་དགོས་རེད། རྫུན་མ་ཡིན་པ་ཐེར་འདོན་བྱེད་ཡ་གི་དཔང་རྟགས་ཀྱི་ཆེད་དུ་ང་ཚོའི་ངོས་ནས་བོད་གཞུང་གི་tibet.net་གི་ངོས་ནས་ཨ་ནི་བརྙན་དང་སྒྲ་ལེན་ཡ་དེ་གལ་ཆེན་པོ་ཞེ་པོ་རེད། ད་ལྟ་སི་པུ་ནིག་འདྲ་བོ་ཆ་བཞག་ན། ངས་ཁ་སང་ཞུ་བ་ནང་བཞིན་གསར་ཁང་དེ་གི་གསར་ཁང་ཨ་མ་དེ་ར་ཤི་ཡ་གི་མོ་སི་ཀོ་ལ་ཡོད་རེད། ཨ་ནི་ཡན་ལག་རྒྱ་ནག་པེ་ཅིང་ལ་ཡོད་རེད། དེ་འདྲ་བྱེད་དུས་གསར་ཁང་དེ་ཚོ་གི་རྒྱབ་ལྗོངས་ག་རེ་ཡིན་མིན་ཡང་ང་ཚོས་ལྟ་ཡ་རེད། རྒྱབ་ལྗོངས་ག་རེ་ཡིན་མིན་ལ་མ་ལྟོས་པའི་གསར་ཁང་དེ་རྒྱལ་སྤྱིའི་ཐོག་ལ་ཁྱབ་ཆེན་པོ་ཞེ་པོ་ཡོད་རྒྱུ། སྐད་གྲགས་ཡོད་རྒྱུ་གི་གསར་ཁང་ཅིག་རེད། སྐད་གྲགས་དེ་ཁོ་གསར་ཁང་དེ་བདེན་པ་ཡིན་པའི་རྒྱུ་མཚན་གྱིས་བཤད་ཀྱི་ཡོད་མ་རེད། ཁྱབ་ཆེ་ལོས་ཀྱི་ཆ་ནས་གང་ལྟར་གསར་ཁང་སྐད་གྲགས་ཆེ་ཡི་གྲས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་མ་འོངས་པ་གསར་ཁང་དེ་འདྲ་གི་བཟོ་འདྲ་བོ་གི་བཅར་འདྲི་ཞུ་བའི་སྐབས་ལ་བོད་གཞུང་གི་ཨ་ནི་དྲ་རྒྱ་གི་ངོས་ནས་ཡིན་ན་ལས་སྒྲ་དང་བརྙན་ལེན་ཡ་དེ་གལ་ཆེན་པོ་ཞེ་པོ་འདུག་དེ་འབོད་སྐུལ་གཅིག་ཞུ་གི་ཡོད་རེད་བ། ད་དེ་ནས་རྣམ་པ་ཚོ་བོད་གཞུང་གི་tibet.net་འདྲ་བོ་ཆ་བཞག་པ་ཡིན་ན། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་མཆོག་གི་སྐབས་ལ་ཅིག་ལས་མི་མང་རུ་གཏོང་ཡ། དེ་ནས་སྡེ་ཚན་མང་རུ་གཏོང་ཡ། ཆ་རྐྱེན་ཡག་རུ་གཏོང་ཡ། ད་དེ་འདྲ་བྱས་ནས་ཡར་རྒྱས་ཆེན་པོ་བཏང་ཡོད་རེད། ཨ་ནི་ཅིག་སྤྱི་ཚོགས་ཀྱི་ངོས་ནས་ཡིན་ན་ལས་ལྟ་ཉན་བྱེད་མཁན་དེ་ཡང་སྔོན་མ་ལས་རྦད་དེ་མང་རུ་ཕྱིན་ཡོད་རེད། དེ་བྱེད་དུས་ དེ་འདྲའི་གི་ད་ལྟ་ཡར་རྒྱས་བཏང་བཞག་རྒྱུ་དེ་མུ་མཐུད་ནས་ཡར་རྒྱས་གཏོང་དགོས་ཡ་གཅིག་དང་ཚད་མཐོ་རུ་གཏོང་དགོས་ཡ་གཅིག་རེད་མ་གཏོགས། འདི་འདྲའི་བྱེད་ཀྱི་ནི་ཁ་སང་གོ་ཆོད་ཀྱི་གནས་ཚུལ་དེ་རིང་བསུབ་བསྡད་པ་ཡིན་ན། ཨ་ནི་གསར་ཁང་དེ་ལ་ཡིད་ཆེས་སླེབས་ཀྱི་མ་རེད། ཉམས་ཆག་འགྲོ་གི་རེད་མགྱོགས་པོ། དེ་བྱེད་དུས་དེ་ཉམས་ཆག་མ་གཏོང་རོགས་གྱིས། མུ་མཐུད་ནས་དེ་ཨ་ནི་ཡར་རྒྱས་གཏོང་བྱས་ནས། ཨ་ནི་སོ་སོ་གི་དང་པོ་གནས་ཚུལ་བཀོད་པའི་སྐབས་ལ་ཞིབ་འཇུག་ཡག་པོ་གནང་། གནས་ཚུལ་བཀོད་ཚར་བའི་རྗེས་ལ་དེ་འདྲ་གི་ནག་སུབ་གཏོང་བྱས་ནས་མི་སྒེར་གྱི་དྲ་ལམ་ནང་བཞིན་སུབ་ཆོག་ཆོག་དང་བཀོད་ཆོག་ཆོག་དེ་མ་གནང་རོགས་གྱིས་ཞུ་གི་ཡོད། དེ་ག་ནང་བཞིན་ནོར་ཝེ་རླུང་འཕྲིན་འདྲ་བོ་ཆ་བཞག་པ་ཡིན་ན་བོད་ཕྱི་ནང་གཉིས་ཀ་གི་ལྟ་ཀློག་བྱེད་བསྡད་མཁན་གྱི་གསར་ཁང་རྙིང་པ་ཅིག་རེད། ང་རང་སྒེར་འདྲ་བོ་ཆ་བཞག་པ་ཡིན་ན་ལས་སྔོན་མ་ནས་ལྟ་ཉན་བྱེད་བསྡད་མཁན་གྱི་དགའ་མོས་བྱེད་ས་གི་གསར་ཁང་ཅིག་ཡིན། ད་བར་ལམ་ཅིག་ནས་བཟུང་སྟེ་བཙན་བྱོལ་ནང་ལོགས་ཀྱི་དཀའ་རྙོག་གི་ནང་ལོགས་ལ་ཤོག་ཁག་འདྲ་བོ་ཅིག་ཟིན་བྱས་ནས་གསར་ཁང་དེ་གི་ཐབས་སྐྱོ་བོ་གི་ལས་ཀ་ཁ་ཤས་གནང་སོང་། ཨ་ནི་ལྷག་པར་དུ་ད་དེ་རིང་གི་གནས་ཚུལ་འདྲ་བོ་ཆ་བཞག་པ་ཡིན་ན་ལས་ཁ་སང་ད་ལྟ་སྤེན་པ་ཚེ་རིང་ལགས་ཀྱི་སི་པུ་ནིག་ཐོག་ལ་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་སྐོར་ལ། སྐྱབས་མགོན་རིན་པོ་ཆེ་རྒྱ་ནག་གི་གྲོས་མོལ་བྱེད་ཡ་ལ་རྒྱ་ནག་ལ་གདན་འདྲེན་ཞུ་དགོས་རེད་ལབ་བྱས་ནས་འདེམས་ཐོན་སྲིད་སྐྱོང་མཆོག་གིས་བཀའ་མོལ་གནང་རྒྱུ་དེ་བཀོད་བཞག་རྒྱུ་དེ་མར་སུབ་བྱས་ནས། ད་དེ་རིང་ཡང་དེ་ཚོ་གཙང་མ་བཟོ་ཡ་གི་ཆེད་དུ་ཡང་བསྐྱར་ལས་རིམ་གསར་པ་ཅིག་བསྒྲིགས་ཡོང་ཡ་དེ་ཚོ་ཞེ་དྲག་གི་ཐབས་སྐྱོ་བོ་བློ་ཕམ་པོ་རེད་དྲན་གི་འདུག་གསར་ཁང་གི་ཆེ་མཐོང་འདྲ་བོ་དེ་རྩ་འཛིན་འདྲ་བོ་དེ་དང་པོ་དེ་བདེན་པ་ཆགས་བསྡད་དགོས་རེད་བ། བདེན་པ་དེ་ག་རེ་ལ་སོ་སོའི་ལས་ཀ་དེ་བདེན་པ་ཅིག་བྱེད་དགོས་ཡ་ཆགས་ཀྱི་ཡོད་རེད། ད་ཁ་སང་བཀོད་ཚར་རྒྱུ་གི་གནས་ཚུལ་ཅིག་དེ་རིང་སུབ་བྱས་ནས་དེ་མ་ཡིན་པའི་གནས་ཚུལ་ཅིག་བཀོད་ཡོད་ན་བདེན་པ་ཁོ་རང་ཆགས་མ་སོང་བ། དང་པོ་སོ་སོ་གི་ལས་ཀ་བྱེད་སྟངས་དེ་ཁོ་རང་དྲང་བདེན་ཆགས་མ་སོང་བ། དེ་བྱེད་དུས་ཙམ་པ་དེ་ཚོའི་རིགས་དེ་མ་གནང་ན་ཡག་ཡོད་རེད། ནོར་ཝེ་རླུང་འཕྲིན་འདྲ་བོ་ཆ་བཞག་ན་བོད་ཕྱི་ནང་གཉིས་ཀ་ལ་ཨ་ནི་ལྟ་ཉན་ལྟ་ཀློག་བྱེད་བསྡད་མཁན་དང་། ཨ་ནི་གསར་ཁང་དེ་གི་ངོ་བོ་འདྲ་བོ་དེ་གཙོ་བོ་བོད་ནང་ལོགས་ལ་དམིགས་བཞག་རྒྱུ་བྱེད་དུས་ཙམ་པ་ལ། ཨ་ནི་གསར་ཁང་དེ་སྔོན་མ་ནང་བཞིན་ཨ་ནི་བོད་ཀྱི་རྩ་དོན་ལ་འགན་འཁྱེར་བྱས་ནས་ཕྱག་ལས་གནང་བ་གི་ངས་རེ་སྐུལ་དང་འབོད་སྐུལ་ཞུ་གི་ཡོད། དེ་ནས་འབོད་སྐུལ་ཞུ་ཡ་གཞན་པ་དེ་ག་རེ་ཡིན་ལབ་ན། ད་མ་འོངས་པ་ང་ཚོ་གི་བོད་གཞུང་གི་དབུ་ཁྲིད་རྣམ་པ་ཡིན་ན་རེད། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་གི་འགོ་ཁྲིད་ཚོ་གི་བཀའ་མོལ་གནང་བའི་སྐབས་ལ། ལས་ཀ་ཐག་གཅོད་བྱེད་པའི་སྐབས་ལ་ནོར་འཁྲུལ་ཅན་གྱི་བཀའ་མོལ་དང་ཐག་གཅོད་དེ་ཚོ་སྤྱི་ཚོགས་དྲ་ལམ་ཁག་ལ་མཐོང་བའི་སྐབས་ལ། ལམ་སང་ང་ཚོ་སྤྱི་ཚོགས་དྲ་ལམ་བེད་སྤྱོད་གཏོང་མཁན་གྱི་བོད་པ་སྤྱི་ཡོངས་དང་། ལྷག་པར་དུ་བོད་སྤྱི་ལ་ཤ་ཚ་མཁན་གྱི་བོད་པ་དེ་ཚོ་གི་གནས་ཚུལ་དེ་ཚོ་ལམ་སང་བསྡུ་ཉར་བྱེད་བྱས་ནས་གསོག་ཉར་བྱེད་བྱས་ནས་སི་ཀེན་ཤོཊ་བྱེད་དགོས་ཀྱི་ནི་ལེན་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བཞག་དེ་འདྲའི་གི་ནོར་འཁྲུལ་བྱེད་པའི་སྐབས་ལ་ང་ཚོ་གི་སྤྱི་ཚོགས་དྲ་ལམ་ལ་དོན་བྱས་ནས་ནོར་འཁྲུལ་དེ་ཚོ་ཁ་ཐུག་ཐེར་འདོན་སྐྱོན་བརྗོད་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་རེད་བཞག་སྤྱི་ཚོགས་དེ་ཡར་རྒྱས་འགྲོ་ཡག་གི་ཆེད་དུ། ང་འདྲ་བོ་ཅིག་ད་ཉམས་མྱོང་ག་རེ་བྱུང་སོང་ལབ་ན། ང་ཚོ་གི་སྤྱི་ཚོགས་འདི་ད་ཡར་རྒྱས་ཅིག་གཏང་དགོས་ཀྱི་ཡོད་ན། ད་བློས་གཏོང་ཅིག་མ་བྱས་བར་དུ་ཡར་རྒྱས་གཏོང་ཡག་གི་གནས་སྟངས་མི་འདུག་ད་ལྟ་དེ་ཆ་ལ། ལྷག་པར་དུ་ད་ཉེ་བའི་གི་ལོ་དང་ཟླ་བ་ཉི་མ་ཁ་ཤས་ཀྱི་བརྒྱུད་རིམ་ལ་ཕར་བལྟས་པ་ན། གངས་ཅན་སྐྱིད་གཤོངས་ནས་གཙོས་པའི་ད་ང་ཚོའི་སྤྱི་ཚོགས་དེ་ངོ་ཚ་ཁྲེལ་མེད་ལུགས་མེད་རང་ཆགས་འགྲོ་གི་ཡོད་པ་དང་། རྒྱ་ནག་གིས་ང་ཚོའི་སྤྱི་ཚོགས་ལ་ལག་པ་བརྙབ་ཡ་དེ་ད་རིང་རུ་འགྲོ་གི་ཡོད་པ་གི་ད་ཚོར་སྣང་དེ་ཤུགས་ཆེན་པོ་ཞེ་པོ་བྱུང་སོང་། ད་ད་ལྟ་བོད་གཞུང་གི་ཅིག་སྤྱི་འཐུས་གྲོས་ཚོགས་ཀྱི་ཐག་གཅོད་ལ་གནས་མ་ཐུབ་ཡ་དང་། སྤྱི་འཐུས་གྲོས་ཚོགས་ཀྱི་ལས་རིམ་མང་པོ་ཅིག་བང་སྒྲིག་རྒྱུ་དེ་བང་སྒྲིག་པ་ནང་བཞིན་འགྲོ་མ་ཐུབ་པའི་བྱེད་བྱས་ནས། གཅིག་འགོག་རྐྱེན་བཟོ། གཉིས་འགོག་རྐྱེན་བཟོ། མུ་མཐུད་ནས་འགོག་རྐྱེན་བཟོ་བསྡད་མཁན་དེ་ཚོ། ང་ཚོ་གི་དངོས་གནས་ཀྱི་ད་དེ་ཚོ་ལ་ཞིབ་འཇུག་བྱེད་དགོས་ཀྱི་གནད་དོན་ཆགས་ཀྱི་འདུག་དྲན་གྱི་འདུག་དེ་ལབ་དུས་དེའི་ཕྱོགས་གཏོགས་ཚང་མ་ལ་ངས་ཞིབ་འཇུག་བྱེད་དགོས་ཀྱི་རེད་ལབ་ཀྱི་མེད་དེ། དེའི་ནང་ལོགས་ལ་འགན་གཙོ་བོ་འཁྱེར་བསྡད་མཁན་དེ་ཚོ་ལ་ཞིབ་འཇུག་ཅིག་བརྒྱ་ཆ་100་བྱེད་དགོས་ཀྱི་རེད་དྲན་འདུག་ང་ཚོ་བོད་མི་མང་གི་ངོས་ནས་ཡིན་པ་ཡིན་ན་ལས་སུའི་ཕྱོགས་ཡིན་མིན་དང་། སུའི་དགའ་བོ་ཉེ་བོ་དང་། སུའི་གྲོགས་པོ་གྲོགས་མོ་དང་སྤུན་སྤུན་ཀྱག་ཡིན་མིན་ལ་མ་བལྟ་བ་བྱེད་ཀྱི་ནི། ད་རྩ་དོན་གྱི་གནད་དོན་ཐབས་སྐྱོ་བོ་འདི་འདྲ་ཆགས་པའི་སྐབས་ལ། ད་ང་ཚོ་གི་དངོས་གནས་ཀྱི་གདམ་ག་མ་ནོར་བ་ཅིག་བྱེད་ཀྱི་ནི། སོ་སོའི་གྲོགས་པོ་གྲོགས་མོ་སྤུན་སྤུན་ཀྱག་ལ་ཡིན་ན་མཛུབ་མོ་བཙུགས་དགོས་དགོས་ན་མཛུབ་མོ་བཙུགས་ཡག་གི་ད་ཐག་གཅོད་ཅིག་མ་བྱས་པ་ཡིན་ན། ང་ཚོ་གི་རྩ་དོན་དང་སྒྲིག་འཛུགས་དང་གཞུང་དང་ད་ཚང་མ་དངོས་གནས་ཀྱི་ད་མེད་པ་ཆགས་འགྲོ་གི་འདུག་ད་ད་ལྟའི་ཆ་ལ་གངས་ཅན་སྐྱིད་གཤོངས་ལ་གཅིག་བལྟས་པ་ན་དངོས་གནས་ད་དགྲ་དགའ་གཉེན་སྡུག་རང་ཆགས་སོང་ཨ། འདི་སུའི་གྲས་དེ་ང་ཚོ་སུ་གང་ལ་ཡང་མ་དགོས་ཡ་ཅིག་རེད། ད་བོད་སྤྱི་ལ་ཤ་ཚ་མཁན་ཅིག་ཡིན་ན། ང་འདྲ་བོ་ཅིག་ཆ་བཞག་ན། བོད་རང་བཙན་གཙང་མ་མ་གཏོགས་དབུ་མའི་ལམ་རྩ་བ་ཉིད་ནས་ཁས་ལེན་མི་ཐུབ་མེད་མཁན་ཅིག་ཡིན། བོད་གཞུང་གི་ལངས་ཕྱོགས་དེ་དབུ་མའི་ལམ་ཆགས་ཡོད་པ་ཡིན་ན་ལས། བོད་གཞུང་ལ་གུས་བརྩི་ཡིད་ཆེས་རྒྱབ་སྐྱོར་རེ་བ་བླ་ན་མེད་པ་ཞུ་བསྡད་མཁན་ཅིག་ཡིན། དེ་བྱེད་དུས་ང་བོད་རང་བཙན་རྩོད་མཁན་ཅིག་འདྲ་བོ་ཆ་བཞག་ན་རེད། བོད་གཞུང་ལ་དེ་དགོས་ཀྱི་ཡོད། དེ་ལོ་རྒྱུས་ཀྱི་གནད་དོན་གཅིག་པུ་མ་རེད། བོད་པའི་གི་རྡོག་རྩ་གཅིག་སྒྲིལ་གྱི་སྒྲོམ་གཞི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་དེ་སུས་ཉམས་ཆག་གཏོང་བ་ཡིན་ན་ང་ཚོས་དེ་ཚོ་ལ་ངོ་རྒོལ་བྱེད་དགོས་པ་དེ་སྤུན་སྤུན་ཀྱག་དང་ལུང་ཚན་གཅིག་པ་ཡིན་མིན་གྱི་གནད་དོན་ཆགས་ཡོད་མ་རེད་ད། དེ་བྱེད་དུས་དེའི་ཐོག་ལ་ང་ཚོ་ཚང་མ་གི་འགན་འཁྱེར་བྱས་ནས། ད་སྤྱི་ཚོགས་ལ་ང་ཚོ་གི་སུའི་རྩ་དོན་ལ་གནོད་ཡ་སྒེར་ཚོང་གི་ལས་ཀ་བྱེད་ཀྱི་འདུག་ན་མཛུབ་མོ་བཙུགས་བྱས་ནས་ནོར་འཁྲུལ་ཡོ་བསྲང་བྱེད་དགོས་པ་དེ་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་དེ་འདྲ་ཅིག་གནང་ཐུབ་པ་ཡིན་ན་མ་འོངས་པ་ང་ཚོའི་མགོ་ལ་བསྡད་མཁན་གྱི་འགོ་ཁྲིད་དེ་ཚོ་གིས་སྐད་ཆ་ཅིག་བཤད་པའི་སྐབས་ན་ཡིན་ན་འདྲ། ཐག་གཅོད་ཅིག་བྱེད་པའི་སྐབས་ན་ཡིན་ན་ལས། གཟབ་གཟབ་ཏན་ཏན་བྱེད་བྱས་ནས་བྱེད་ཀྱི་རེད། ཁོང་ཚོ་གིས་ག་རེ་བྱེད་ལབ་ན། ཨོ་ངས་དེ་འདྲ་ཅིག་བྱས་པ་ཡིན་ན་སྤྱི་ཚོགས་ཀྱི་ནང་ལོགས་ལ་ང་བདའ་འདེད་གཏོང་གི་རེད་བསམ་ཡག་གི་ དེ་འདྲའི་གི་ཞེ་ས་མེད་ན་འཚེར་ས་ཡོད་པ་ཅིག་ང་ཚོ་གིས་བཟོ་དགོས་ཀྱི་འདུག་དེའི་ཆེད་དུ་ངས་དེ་རིང་བཀའ་མོལ་འདི་ཞུ་གི་ཡོད། ང་རང་འདྲ་བོ་ཆ་བཞག་ན་དེ་རིང་བཀའ་མོལ་ཞུ་ཡ་ཁ་སང་བཀའ་མོལ་ཞུ་ཡ་དེ་ཚོ་སུ་གང་གིས་ཡང་ཕྱོགས་བྱེད་ཀྱི་མེད། རྩ་དོན་རང་ལ་འགན་འཁྱེར་གྱི་ཡོད། ཕྱོགས་དང་ཕྱོགས་བྱེད་ཡ་དེ་བོད་སྤྱི་པ་ལ་མ་དགོས་ཡ་ཅིག་ཡིན་པ་དེ་སྔོན་མ་ནས་ཧ་གོ་གི་ཡོད། ལྷག་པར་དུ་འོས་བསྡུ་གི་བརྒྱུད་རིམ་དང་དེ་ནས་ང་ཚོ་གི་ཉེ་བའི་གོམ་བགྲོད་ཀྱི་བརྒྱུད་རིམ་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་ར་འཕྲོད་སོང་། འོས་བསྡུ་གི་བརྒྱུད་རིམ་ནང་ལོགས་ལ་དངོས་གནས་ཀྱི་ཕྱོགས་ཤོག་ཁག་བྱེད་རྒྱུ་དེ་ཚོ་གི་རྩ་དོན་ལ་ག་ཚོད་གནོད་ཡོད་པ། དེ་དང་འབྲེལ་བ་ཡོད་རྒྱུ་གི་ཐོག་ནས་ནམ་རྒྱུན་ལྟ་བ་ལངས་ཕྱོགས་གཅིག་པ་ཡིན་བསྡད་རྒྱུ་དེ་ཚོ་ཡང་འོས་བསྡུ་གི་བརྒྱུད་རིམ་ནང་ལོགས་ལ་སོ་སོའི་རྒྱབ་སྐྱོར་བྱེད་ས་གི་འོས་མི་གཅིག་པ་མ་ཆགས་པ་གི་ན་ཚ་འདྲ་བོ་ཆུང་ཆུང་ཅིག་ཟིན་བྱས་ནས་ཨ་ནི་གོམ་བགྲོད་ཀྱི་ལས་རིམ་གྱི་ནང་ལོགས་ལ་ཅིག་རྒྱབ་སྐྱོར་གནང་མ་ཐུབ་ཡ་བསྡད་རྒྱུ་དེ་ཚོ་ཞེ་དྲག་གི་བློ་ཕམ་དགོས་ཡ་གི་གནས་སྟངས་རེད་དྲན་གྱི་འདུག་ང་རང་གི་ངོས་ནས་དངོས་གནས་ང་ཚོ་གི་རྒྱ་ཆེ་ས་ནས་རྩ་དོན་ལ་བསམ་བློ་གཏོང་ཡ་གི་སློབ་སྦྱོང་འདྲ་བོ་ཅིག་ཡོད་པ། རྩ་དོན་ལ་བསམ་བློ་གཏོང་ཡ་གི་ཁོག་རྒྱ་ཅིག་ཡོད་པ་ཡིན་ན། འོས་བསྡུ་བྱེད་རག་པ་ཅིག་གི་འོས་མི་གཅིག་པ་ཡིན་མིན་དེ། གཏིང་ནས་ལས་སེམས་དགོས་ཀྱི་རྒྱུ་མཚན་རྩ་བ་ཉིད་ནས་ཡོད་མ་རེད། ལྷག་པར་དུ་དམངས་གཙོ་གི་འགྲོ་སྟངས་ཤེས་མཁན་ཅིག་ན། དེ་འདྲ་བྱེད་དུས་ངས་དེ་རིང་བཀའ་མོལ་ཞུ་ཡ་འདི་སུ་གང་གིས་ཡང་ཕྱོགས་བྱེད་ཀྱི་མེད། ཕྱོགས་བྱེད་དགོས་རྒྱུ་མཚན་མེད། ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་ལས་ད་ལྟ་བར་དུ་ལས་ཀ་ག་རེ་བྱེད་ཐུབ་པ་དེ་གཙོ་བོ་སོ་སོ་གི་སྒེར་གྱི་འབད་བརྩོན་གྱིས་དཀའ་ལས་རྒྱབ་བློས་གཏོང་བྱེད་བཞག་རྒྱུ་ཅིག་ཡིན་མ་གཏོགས་གཅིག་རྒྱབ་ལ་དཔུང་ཅིག་ཡོད་པ་དང་ཤོག་ཁག་ཅིག་ཡོད་པ་གི་རྒྱུ་མཚན་རྩ་བ་ཉིད་ནས་མེད། མ་འོངས་པ་ལ་ཡང་དེ་འདྲ་གི་རེ་བ་རྩ་བ་ཉིད་ནས་མེད། དེ་བྱེད་དུས་ཙམ་པ་ལ་དེ་རིང་བཀའ་མོལ་ཞུ་ཡ་དེ་ཡང་ཤོག་ཁག་གི་རྒྱུ་མཚན་རྩ་བ་ཉིད་ནས་བཤད་ཀྱི་མེད། བོད་སྤྱི་པ་ལ་རང་འགན་འཁྱེར་ནས་ཞུ་གི་ཡོད། སྲིད་སྐྱོང་བློ་བཟང་སེང་གེ་གི་སྐབས་ལ་འདྲ་བོ་ཆ་བཞག་པ་ཡིན་ན་ལས་ཕྱག་ལས་ཡག་ཡག་གནང་བ་དེ་ཚོ་ལ་ཡིག་ངག་གཉིས་ཐོག་ནས་རྒྱབ་སྐྱོར་བྱས་ཡིན། བསྟོད་བསྔགས་ཞུས་ཡིན། ནོར་འཁྲུལ་ཅན་གྱི་གནས་ཚུལ་མཐོང་བའི་སྐབས་ལ་ཡིག་ངག་གཉིས་ཐོག་ནས་དགག་པ་ཞུས་ཡིན། སྐྱོན་བརྗོད་ཞུས་ཡིན། དེ་རིང་སྤེན་པ་ཚེ་རིང་ལ་སྐབས་ལ་དེ་ག་རང་ཡིན། ནོར་འཁྲུལ་མཐོང་བ་ཡིན་ན། རྒྱ་ཆེ་ས་ནས་ནོར་འཁྲུལ་མཐོང་བ་ཡིན་ན་སྐྱོན་བརྗོད་ཞུ་གི་ཡིན། རྒྱ་ཆེ་ས་ནས་ཕྱག་ལས་ཡག་ཡག་གནང་བ་ཡིན་ན་མཐའ་གཅིག་ཏུ་རྒྱབ་སྐྱོར་ཞུ་གི་ཡིན། སུ་དགའ་མིན་ལ་མ་ལྟོས་པའི་ང་བོད་པ་ཅིག་ཡིན་པའི་ཆ་ནས་དེ་ངའི་འགན་ཆགས་བསྡད་ཡོད། དེ་བོད་སྤྱིའི་དགོས་མཁོ་ཆགས་བསྡད་ཡོད། དེ་རིང་སྐད་ཆ་ཞུ་ཡ་དེ་དེ་ག་རང་ཡིན། དེ་བྱེད་དུས་ཙམ་པ་ལ། དེ་གཅིག་ཞུ་ཡ་ཡིན། རིམ་པ་གཉིས་པ་འདྲ་བོ་དེ། ད་མ་འོངས་པ། བོད་གཞུང་གི་དབུ་ཁྲིད་ཡིན་ན་འདྲ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་གི་འགོ་ཁྲིད་སུ་ཡིན་པ་ཡིན་ན་ལས། དེ་རིང་གི་བཟོ་འདྲ་བོ། ད་ལྟ་སི་པུ་ནེ་གི་གསར་ཁང་གི་བཟོ་འདྲ་བོ། རྒྱལ་སྤྱིའི་གསར་ཁང་དེ་སོགས་ཀྱིས། རྒྱ་ནག་དང་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་སྐོར་ལ་བཀའ་འདྲི་ཞུ་བའི་སྐབས་ལ། སོ་སོའི་གནད་དོན་དེའི་ཐོག་ལ་ལོ་རྒྱུས་མགོ་ཚོས་ཀྱི་མེད་ན། དྲི་བ་དེ་ནི་གཡོལ་ཡག་གི་ཐབས་ཤེས་བྱེད་ཡ་མ་གཏོགས། དྲི་བ་མགོ་ཚོས་ལ་མ་ཚོས་ལ་ལན་མགོ་ཚོས་ལ་མ་ཚོས་ལ་རྒྱག་པ་ཡིན་ན། དེ་བོད་པའི་རྩ་དོན་འཐབ་རྩོད་ལ་ཞེ་དྲག་གི་གནོད་ཆེན་པོ་སྐྱེལ་གི་རེད་ཟེར། ངས་དེ་གཅིག་ཞུ་སྙིང་བྲོ་སོང་། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བོད་སྤྱི་པ་གི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་གི་ལས་ཀ་བྱེད་ཡ་ཡིན་ན། སྐད་ཡིག་གི་གནད་དོན་གཅིག་པུ་མ་ཡིན་པ། བོད་དང་རྒྱ་ནག་གི་ལོ་རྒྱུས་དེ་ཁ་གསལ་པོ་ཞེ་པོ་ཅིག་མགོ་ཚོས་མཁན། ལྷག་པར་དུ་བོད་དང་རྒྱ་ནག་བར་ལ་རྙོག་དྲ་ཆེ་གི་ལོ་རྒྱུས་ཀྱི་དུམ་མཚམས་དེ་ཚོ་སོ་སོའི་ཀླད་པ་ནང་ལོགས་ལ་ལན་གསལ་པོ་ཞེ་པོ་ཅིག་ག་དུས་ཡིན་ན་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཆགས་ཡོད་པ་དེ་དྲན་སྐུལ་ཞུ་གི་ཡོད། དེ་རིམ་པ་གཅིག་ཡིན། དེ་ནས་རིམ་པ་གཞན་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་གསར་ཁང་དེ་སོགས་ཀྱིས། བོད་གཞུང་གི་གསར་ཁང་ཡིན་ན་འདྲ། ནོར་ཝེ་རླུང་འཕྲིན་ཡིན་ན་འདྲ། གནས་ཚུལ་བཀོད་ཚར་རྒྱུ་དེ་ནག་སུབ་གཏོང་བྱས་ནས་ནོར་འཁྲུལ་མེད་པ་བཟོ་ཐུབ་ཡ་ཡོད་མ་རེད། ནོར་འཁྲུལ་ཡོ་བསྲང་བྱེད་ཡ་དེ་སྤྱི་པ་ལ་འགན་འཁྱེར་ཡ་དེ་བདེན་པ་བདེན་ཐོབ་ཅིག་གི་ཐོག་ནས། དང་པོ་ནས་འཆར་གཞི་ཡོད་རྒྱུ། རྩ་དོན་ལ་འགན་འཁྱེར་རྒྱུ་གི་ཐོག་ནས་ལས་ཀ་བྱེད་དགོས་པ་དེ། བོད་གཞུང་གི་གསར་ཁང་དང་ནོར་ཝེ་རླུང་འཕྲིན་ཙམ་མ་ཡིན་པ་གསར་ཁང་ཚང་མ་ལ་དེའི་འགན་ཡོད་པ་གི་ཨ་ནི་དྲན་སྐུལ་ཞུ་གི་ཡོད། ད་མཐའ་མ་དེ་ལ་གང་ལྟར་དེ་རིང་ནོར་ཝེ་རླུང་འཕྲིན་ཁང་གི་བཅར་འདྲི་གསར་པ་དེའི་ནང་ལོགས་ལ་སྤེན་པ་ཚེ་རིང་ལ་བཀའ་མོལ་གནང་བ་ནང་བཞིན། སྤེན་པ་ཚེ་རིང་ལགས་ཀྱིས་བཀའ་མོལ་དེ་གནང་མེད་པ་ཅིག་སི་པུ་ནེ་གིས་བཀོད་ཡོད་པ་ཡིན་ན། ད་དེ་གཙང་མ་བཟོ་ཡ་དེ་རྒྱལ་སྤྱིའི་བརྒྱུད་ལམ་ཁག་ལ་དབྱིན་ཇིའི་སྐད་ཀྱི་ཐོག་ནས་གཙང་མ་བཟོ་ཡ། ངས་གོང་ལ་གནས་ཚུལ་གཉིས་ཞུ་བ་ཡིན། དེའི་བརྒྱུད་རིམ་གཉིས་ཀྱི་ཐོག་ནས་ངེས་པར་དུ་གཙང་མ་བཟོ་རོགས་གྱིས། ངས་དེ་ཞུ་གི་ཡོད། གསར་ཁང་ག་འདྲ་ཅིག་ཡིན་པ་ཡིན་ན་ལས། གསར་ཁང་མང་པོ་ཅིག་གསར་ཁང་གི་ངོ་བོ་ཙམ་ལ་མེད་པ། རྒྱལ་ཁབ་གཞན་དག་གི་སྲིད་གཞུང་གཞན་དག་གི་ཨ་ནི་ཅིག་ཉུལ་མ་དང་ལས་དོན་སྒྲུབ་མཁན་གྱི་གསར་ཁང་མང་པོ་ཅིག་ཡོད་རེད། དེ་བྱེད་དུས་གསར་ཁང་ཁག་གི་བཅར་འདྲི་བྱེད་པའི་སྐབས་ལ་ང་ཚོ་གི་གཟབ་སྦྱོང་དགོས་ཡ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། སི་པུ་ནིག་འདྲ་བོ་ཆ་བཞག་ན་རྒྱལ་སྤྱིའི་སྒང་ལ་ཆབ་སྲིད་ཀྱི་ཆ་ནས་སྐད་གྲགས་ཆེ་གྲས་ཀྱི་གསར་ཁང་ཅིག་ཡིན་མིན་ལ་མ་ལྟོས་པའི་དེའི་རྒྱབ་ལྗོངས་དེ་ཚོ་རྒྱ་ནག་དང་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད། ང་ཚོས་ལབ་ཐུབ་ཀྱི་མ་རེད། དེ་བྱེད་དུས་དེ་ཚོའི་ཐོག་ལ་ང་ཚོས་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་མཐའ་མ་རེ་བ་དེ་ལ་གང་མགྱོགས་མགྱོགས་ཀྱིས་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་དབྱིན་ཇིའི་སྐད་ཡིག་རང་གི་ཐོག་ནས་རྒྱལ་སྤྱིའི་ཐོག་ལ་ད་ལྟ་ནོར་ཝེ་རླུང་འཕྲིན་སྐོར་ལ་བཀའ་ལན་གསར་བ་དེ་གནང་བ་ནང་བཞིན་སི་ཊེ་ཊི་མེན་ཊི་ཅིག་དབྱིན་ཇིའི་སྐད་ཡིག་གི་ཐོག་ལ་གནང་དགོས་ཡ་དང་། གསར་ཁང་དེ་ལ་དེ་འདྲ་གི་ཡི་གེ་ཅིག་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་དེ་ངེས་པར་དུ་ བཏང་གནང་རོགས་གྱིས། དེ་རྩ་དོན་འཐབ་རྩོད་རང་གི་ཆེད་དུ། འོ་དེ་འདྲ་གི་འབོད་སྐུལ་ཞུ་གི་ཡོད། ཨ་ནི་བཀའ་དྲིན་ཆེ།